མི་གཞི་ཡག་པོ་ཞིག་ཡོང་བ་ལ་འབད་པ་བྱ་དགོས་པ། འུ་ཆོས་ཤེས་གསལ་ལྟར། མི་ཞིག་ལ་ཡོན་ཏན་ཅི་འདྲ་ཞིག་ཡོད་ཀྱང་། མི་དེ་མོ་གི་མི་གཞི་ཡག་པོ་མ་ཡིན་ན། དེ་ཡོན་ཏན་ཅི་འདྲ་ཆེ་ཡང་སྤྱི་ཚོགས་ལ་གནོད་པ་ཡོད་པ་མ་གཏོགས་སྤྱི་ཚོགས་ལ་ཕན་བདེ་འབྱུང་ནི་མ་རེད། མི་ཞིག་ལ་ནུས་པ་ཆེན་པོ་མེད་ཀྱང་བསམ་པ་གི་ཀུན་སློང་ཡག་པོ་ཞིག་དང་སྤྱོད་པ་ཡག་པོ་ཞིག་ཡོད་ན། རིམ་གྱིས་རིམ་གྱིས་ད་དེ་ཚོགས་ཀྱི་མི་རྣམས་ཀྱིས་དེ་ལ་དགའ་ཞིང་དེ་དང་འགྲོགས་པར་རེ་བ་ཆེན་པོ་སྐྱེ་ནི་རེད། སྤྱིར་མི་འདི་རང་བཞིན་གྱི་སྒྱིད་ལུག་ཆེ་བ། ལས་ལ་མི་བརྩོན་པ། དེར་མ་ཟད་ད་དུང་ང་ཅག་རྣམས་ཀྱི་རིག་པ་ལ་ད་ཆེ་ཆུང་གི་ཁྱད་པར་ཡོད་པ་རེད། འོན་ཀྱང་ང་ཚོ་ཚང་མ་འདི་ལྟ་བུའི་ར་བ་ཞིག་དང་ནང་གི་ཞུགས་པའི་སྐབས་ལ་ད། དགེ་རྒན་རྣམས་ཀྱི་མཛུབ་སྟོན་དང་སློབ་གྲྭ་གི་སྒྲིག་ལམ། ཁོར་ཡུག་གི་རིག་གནས་ཀྱི་ཤན་ཤུགས། དེར་མ་ཡིན་པར་སློབ་གྲོགས་རྣམས་ཀྱི་ཡར་སྐུལ་གྱི་ནུས་པ་ལ་བརྟེན་ནས་ད་རང་ཉིད་ཀྱང་སྒྱིད་ལུག་མེད་པ། བརྩོན་པ་དང་ལྡན་པ། བསླབ་ལ་བརྩོན་པ། རྒན་ལ་གུས་པ། སྒྲིག་ཁྲིམས་སྲུང་བ། དེ་ལྟ་བུ་ཞིག་ལ་ད་རང་བཞིན་གྱི་ད་གོམས་འགྲོ། ཁྱེད་ཅག་གི་སློབ་གྲོགས་དེ་དག་ནི། མི་གཞི་ཡག་པོ་སློབ་པར་བྱེད་པའི་གྲོགས་པོ་ཡིན་ལ། རིག་གནས་ཀྱི་ཞིང་ཁམས་འགྲིམ་པའི་ལམ་མཁན་ཡིན་ལ། རང་གི་མི་ཚེ་འདི་ལ་རང་ཉིད་དོན་ལྡན་དུ་བྱ་བ་གི་ལས་ཀྱི་དགེ་བའི་གྲོགས་པོ་དག་དག་ང་ཚོ་དུས་གཅིག་ལ་སློབ་གྲྭ་འདིའི་ནང་ལ་སླེབས་པ་དང་། དུས་གཅིག་ལ་འཛིན་གྲྭ་གཅིག་ཏུ་འདུས་པ་དང་། དུས་གཅིག་ལ་ཉལ་ཁང་གཅིག་ཏུ་བསྡད་པ་ནི། ཕ་མ་གཅིག་ལ་ལས་ཀྱི་དབང་གིས་བུ་དང་བུ་མོ་འགའ་རེ་སྐྱེས་པ་དང་ཅིའི་ཕྱིར་མི་འདྲ། ང་ཅག་གི་སློབ་གྲོགས་གཞན་པ་གི་སྟེང་གི་ཡོན་ཏན་དེ་སྦྱང་དགོས། ལྟ་ཤེས་ན། སློབ་གྲོགས་ཀྱི་རྒྱུད་ན་ཟ་མ་ཟ་ལུགས་ལ་ལྟ་སྟངས་ཡོད་ལ། གོན་པ་གོན་ལུགས་ལ་ལྟ་སྟངས་ཡོད་ལ། ཐ་ན་ལྷམ་ལ་སོགས་པ་འཇོག་སྟངས་ལ་ར་ལྟ་སྟངས་ཡོད། འོ་ཡ། སློབ་གྲོགས་ཁྱེད་རྣམ་པ་གིས་ངའི་སྐད་ཆ་འདི་བཤད་པའི་སྐབས་སུ་ད་རང་རང་གི་མལ་ཁང་ནང་གི་སློབ་གྲོགས་རྣམ་པ་དང་། སློབ་ཁང་ནང་གི་སློབ་གྲོགས་ཚོ་བསམ་བློ་ཟིག་ཐོངས་དང་། ད་ཁྱོད་ང་དང་མི་འདྲ། ང་ཁྱོད་དང་མི་མཐུན་ཁོ་ཐག་ཡིན། སློབ་གྲོགས་ལ་ལ་ཞིག་གིས་ལྷམ་ཕུད་པའི་སྐབས་ལ་ལྷམ་ཡག་པོ་ལྷུད་ནས་ད་ག་ནས་འཇོག་གི། ཁྱེད་ག་ཡིག་ཡིན། ག་ཡིག་ཡིན། ཡིན་ན། འོ་ཡ། སློབ་གྲོགས་གཞན་པ་གིས་དཔེ་ཆ་ཡོད་པ་ལ་དཔེ་ཆ་ཡོད་ས་ལ་ལྷམ་མི་འཇོག་པ་དང་། ཕོར་བ་ཡོད་ས་ལ་དཔེ་ཆ་མི་འཇོག་པ་ཡིན་ན། ཁྱེད་བསམ་བློ་ཐོངས་དང་། ཁྱོད་དཔེ་ཆ་དང་ལྭ་བ་དང་ལྷམ་དང་ཕོར་བ་དང་དེ་མ་ཡིན་པ་གི་ཁ་ངོ་གྲི་ཕྱི་ལ་སོགས་པ་དེ་དག་ཐམས་ཅད་གནས་གཅིག་ཏུ་ཨེ་ཡོད། མ་འོངས་པ་ན་ཁྱེད་ཅག་ཐམས་ཅད་སྤྱི་ཚོགས་སུ་ཕེབས་ནས་ཁྱིམ་གཞི་སྒྲིག་པའི་འཁོར་བ་སྐྱོང་དགོས་པའི་སྐབས་ན་ཡང་ཁྱོད་ཨ་མ་བཟང་བོ་ཞིག་དང་ཨ་ཕ་བཟང་བོ་ཞིག་གི་གྱུར་ཟིན་ནི་རེད། དེ་མ་ཡིན་པར་རང་གིས་རང་ལ་ཡང་བདག་པོ་ཡག་པོ་ཞིག་རྒྱག་མི་ཐུབ་ན། ཁྱེད་ཁྱིམ་ཚང་ཞིག་ཇི་ལྟར་སྐྱོང་། ཁྱིམ་ཚང་ཞིག་སྐྱོང་མི་ཐུབ་ན། མ་འོངས་པ་ན་སློབ་གྲྭ་ཞིག་དང་ས་ཁུལ་ཞིག་སྐྱོང་ཐུབ་རྒྱུ་ཨེ་རེད། དེ་ཡིན་ནོ་སྟབས་ཀྱིས་ད་ང་ཚོས་རང་ཉིད་ཀྱི་གཤིས་ཀ་འཇམ་པ། སྐད་ཆ་བརྗོད་ལུགས་ཡག་པ། ཀུན་དང་མཐུན་པ་དེ་ལྟ་བུ་ལ་བརྩོན་པ་བྱེད་རྒྱུ་ད་ཧ་ཅང་གལ་ཆེན་པོ་རེད། ང་ཚོ་མ་འོངས་པ་ན་ཁྱོད་ལ་སུས་ཀྱང་རོགས་མི་བྱེད་པ། སུས་ཀྱང་ཁྱོད་ལ་འབྲེལ་བ་མི་བྱེད་པ་ཡོད་སྲིད་ཀྱི་ཨེ་རེད། གལ་ཏེ་ཡོད་སྲིད་པ་ཡིན་ན་རང་གི་སྟེང་ན་སྐྱོན་ཡོད་པའི་རྟགས་རེད། གཅིག་དང་མི་འགྲིག་ན་གཞན་གྱི་སྐྱོན་ཡིན་ན་ཐང་པ་རེད་མོ། འོན་ཀྱང་ཀུན་དང་མི་འགྲིག་ན། ཀུན་དང་འབྲེལ་བ་མི་བྱེད་ན་ད་ཁྱོད་ཀྱི་སྟེང་ན་སྐྱོན་ཡོད་པ་རེད། རང་གི་སློབ་གྲོགས་རྣམ་པ་དང་དགེ་རྒན་རྣམ་པ་འདི་དག་གི་སྟེང་དུ་ལྭ་བ་ཇི་ལྟར་གོན་གི་ཡོད་གི། ཟ་མ་ཇི་ལྟར་ཟ་གི་ཡོད་གི། དེ་ར་མཉམ་འཇོག་དགོས། རང་ཉིད་མ་འོངས་པ་ན་ཁོར་ཡུག་ག་འདྲ་ཞིག་ཏུ་ཕྱིན་ཀྱང་། མི་སུ་འདྲ་ཞིག་དང་འཕྲད་ཀྱང་། ལས་ཀ་ཅི་འདྲ་ཞིག་བྱས་ཀྱང་། ཀུན་གྱིས་བརྩི་བཀུར་བྱེད་པ་དང་ཀུན་དགའ་འོས་པ་ཞིག་གི་ལོག་དགོས་ན་ད་རང་ཉིད་ཀྱི་རང་གི་མི་གཞི་འདི་ད་ཡག་པོ་བྱེད་དགོས། མི་གཞི་ཡག་པོ་བྱེད་པ་དེ་ཁ་ངོ་བྲི་བ་གིས་གཏན་ནས་འགྲིག་ནི་མ་རེད། སློབ་གྲོགས་ཁྱེད་རྣམ་པ་ངས་འདི་གའི་བལྟས་ན་ཁ་ངོ་རང་བཞིན་གྱི་མཛེས་པ་དེ་རེད། དེ་ད་ཧ་ཅང་ཡག་པོ་རེད། དེར་མ་གཏོགས་ད་ཁ་ངོ་བྲིས་ངོ་འབྲི་རྒྱུ་མི་དགོས་ནི་བྲིས། དེ་བྱས་ན། ད་ལྟའི་ཁྱེད་ཅག་གི་ལང་ཚོ་གི་ནང་གི་བཅུད་དེ་ད་རང་བཞིན་གྱི་ཉམས་འགྱོ་ནི་རེད། ཉམས་འགྱོ། རང་བྱུང་གི་མཛེས་པ་དེ་ད་མཛེས་པའི་མཆོག་ཏུ་གྱུར་བ་རེད། རང་བྱུང་གི་ལྟ་ན་སྡུག་པ་དེ་ད་མིག་གི་བདུད་རྩིར་གྱུར་བ་རེད། དེ་ཡིན་ན་ད་ང་ཅག་གི་མི་གཞི་ཡག་པོ་ཞིག་བྱུང་བ་འདི་ལ་འབད་པ་བྱེད། 抖音。